ལྷོ་ཀོ་རི་ཡ་ཡི་སྲིད་འཛིན་ཡོན་སག་ཡེའོ་མཆོག་རེས་གཟའ་ཕུར་བུ་ཡི་ཉིན་ཉི་ཧོང་གི་སྲིད་བློན་ཧྥུ་མིའོ་ཁི་ཤི་ད་མཆོག་དང་མཇལ་མོལ་གནང་བ་དེས། ལྷོ་ཀོ་རི་ཡ་དང་ཉི་ཧོང་གི་འབྲེལ་ལམ་གྱི་ལེའུ་གསར་པ་ཞིག་ཕྱེ་ཡོད་པ་མཚོན་འདུག། ཕྱོགས་གཉིས་པོ་ཡིས་ཕན་ཚུན་བར་གྱི་ཚོང་དོན་གྱི་ཛ་དྲག་གི་འབྲེལ་བ་ཞི་འཇགས་ཡོང་བར་གནང་རྒྱུ་དང་། ཕན་ཚུན་དུས་བཅད་ལྟར་ཕྱི་སྲིད་ཀྱི་འཚམས་གཟིགས་གནང་རྒྱུ། གསང་བའི་གནས་ཚུལ་མཉམ་སྤྱོད་བྱ་རྒྱུ་བཅས་ཀྱི་ཐད་ལ་མོས་མཐུན་བྱུང་འདུག། 今週 དགུན་ཕུ་ཐག་རིང་བ་དེ་བརྒྱུད་ནས་བདུན་ཕྲག་འདིའི་ནང་ཉི་ཧོང་གི་སེའུ་མེ་ཏོག་བཞད་སོང་། དེ་བཞིན་དུ་ད་ཆ་རྒྱལ་ཁབ་གཉིས་པོ་ཡི་འབྲེལ་ལམ་ལ་མཚོན་ན། ཉི་ཧོང་གིས་དུས་ཡུན་ལོ་ངོ་12ཀྱི་རྗེས་ལ་ཐེངས་དང་པོ་ལྷོ་ཀོ་རི་ཡ་ཡི་སྲིད་འཛིན་མཆོག་རྒྱལ་ཁབ་ཏུ་གདན་འདྲེན་ཞུ་ཐུབ་པ་བྱུང་བ་རེད། ཉི་ཧོང་དང་ལྷོ་ཀོ་རི་ཡ་ཡི་བར་གྱི་འབྲེལ་ལམ་དེ་དམག་ཆེན་གཉིས་པའི་སྐབས་སུ་ཉི་ཧོང་གིས་ལྷོ་ཀོ་རི་ཡ་དབང་འོག་ཏུ་བསྡུས་སྐབས། ངལ་རྩོལ་བཙན་སྐུལ་དང་འབྲེལ་བའི་རྩོད་གླེང་གི་ཐོག་ནས་རྒྱལ་ཁབ་གཉིས་པོ་ཡི་བར་འབྲེལ་ལམ་ཛ་དྲག་ཆགས་པ་རེད། ཡིན་ན་ཡང་། བདུན་ཕྲག་གོང་མའི་ནང་ལྷོ་ཀོ་རི་ཡ་ཡི་སྲིད་འཛིན་གྱིས་དམག་ཆེན་གཉིས་པའི་སྐབས་ངལ་རྩོལ་བཙན་སྐུལ་མྱོང་མཁན་རྣམས་ལ་གུན་གསབ་སྤྲོད་རྒྱུའི་འཆར་གཞི་ཞིག་བཏོན་ཡོད་ཅིང་། འཆར་གཞི་དེ་ལས་གུན་གསབ་སྤྲོད་མཁན་ཉི་ཧོང་མ་ཡིན་པར་ལྷོ་ཀོ་རི་ཡ་རང་གི་བཟོ་ཚོང་ཁང་ཡིན་པ་རེད། གནད་དོན་དབྱེ་ཞིབ་པ་རོ་བར་ཊི་ཁེ་ལེ་ལགས་ཀྱིས་བརྗོད་པ་ལྟར་ན། These kinds of deals really depend ད་ལྟ་ལྷོ་ཀོ་རི་ཡ་ཡི་ནང་གུན་གསབ་ཀྱི་འཆར་གཞི་དེ་ལ་ངོ་རྒོལ་བྱེད་མཁན་གྱི་ལྷོ་ཀོ་རི་ཡ་ཡི་མི་ཧ་ལམ་60%ཡིན་པའི་རྒྱུ་མཚན་གྱིས། ད་ཆ་འཆར་གཞི་དེ་ལག་བསྟར་གཏོང་ཐུབ་མིན་ཐད་ཐེ་ཚོམ་སྐྱེ་བཞིན་ཡོད་པ་རེད། གྲོས་ཆོད་འདི་ལྟ་བུ་ཡི་གྲས་དེ་ལམ་ལྷོང་ཡོང་ཐུབ་མིན་དེ་ལྷོ་ཀོ་རི་ཡ་ཡི་ཡར་རྒྱས་ཕྱོགས་ཁག་ལ་རག་ལས་ཀྱི་རེད། ལྷོ་ཀོ་རི་ཡ་ཡི་གཡོན་ཕྱོགས་པ་ཚོས་འདིའི་ཐད་མོས་མཐུན་ཡོད་མེད་ལ་ཐུག་གི་རེད། ཁོ་ཚོ་ཡིས་ཉི་ཧོང་གི་འདས་ཟིན་པའི་བྱས་ཉེས་ཐད་འགྱོད་སེམས་རྩེ་གཅིག་ཡོད་པར་ངོས་འཛིན་བྱས་མིན་དང་། གལ་སྲིད་ད་ལྟ་ཡི་གྲོས་ཆོད་དེ་ལ་མོས་མཐུན་བྱས་པ་ཡིན་ན། ལྷོ་ཀོ་རི་ཡ་ཡི་གཡོན་ཕྱོགས་པ་ཚོས་གྲོས་ཆོད་དེ་ཚོ་ཡི་ཐད་ལ་དོན་ནན་པོ་དང་ཐལ་ཆ་ཡོད་པ་ཤ་སྟག་རེད། འོན་ཏེ་ལྷོ་ཀོ་རི་ཡ་དང་ཉི་ཧོང་གི་ཐུན་མོང་གི་ཁེ་ཕན་དེ་ཡང་དོན་དག་དེའི་ཐོག་ནུས་པ་ཆེན་པོ་ཐོན་གྱི་རེད། ལྷོ་ཀོ་རི་ཡ་ཡི་སྲིད་འཛིན་ཉི་ཧོང་དུ་འཚམས་གཟིགས་སུ་ཕེབས་པའི་སྔོན་ཙམ་ལ། བྱང་ཀོ་རི་ཡ་ཡི་གླིང་ཆུང་འཕུར་མདེལ་ཞིག་འཕངས་ནས། འཕུར་མདེལ་དེ་ད་ཆ་ཉི་ཧོང་གི་ཁོངས་གཏོགས་དཔལ་འབྱོར་མངའ་ཁུལ་གྱི་ཉེ་འཁྲིས་སུ་ལྷུང་ཡོད་པ་རེད། རྐྱེན་དེ་ལ་བརྟེན་ནས་མི་ཚོས་ལྷོ་ཀོ་རི་ཡ་དང་ཉི་ཧོང་གཉིས་ཐུན་མོང་གི་ཉེན་ཁ་ཡི་མདུན་ནས་ངེས་པར་དུ་མཉམ་ལས་མི་བྱེད་རང་བྱེད་ཆགས་ཡོད་པའི་ངོས་འཛིན་བྱེད་ཀྱི་འདུག།